ཁྱི་ཉུང་ངུ་དང་། ཁོང་ཚོ་ལ་པེ་ཤ་མ་སྤྲད་མ་བྱེད་གོ་གོ་ཅི་ཁོ་ན་རེད། ཁོང་ཚོ་རྐུ་མ་རེད། ཁོང་ཚོ་རྐང་པ་ཟིན་གྱི་འདུག་འདུག་ཨོ་བྷྲ་དར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ལེ་འདི་ཁར་ས་བྷྲོ་འདི། བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཨ་ནི་ད་ལྟ་ཁ་སང་ང་ཚོ་འདི་བེག་ཁྱབ་བསྒྲགས་བྱས་སོང་ཨ། བེག་ཁྱབ་བསྒྲགས་བྱས་ཚར་ནས་བེག་གཉིས་ཡོད་ཨ། དེ་ཨ་ཅག་ཅིག་གིས་དུས་ཕྱི་རྒྱལ་ནས་དུས་ང་ཨོ་ཌར་བྱས་སོང་ཨ། ཨོ་ཌར་བཏང་གནང་སོང་ཨ། ད་རིང་ང་ཨོ་ཌར་འདི་སྐྱེལ་ག་འགྲོ་ཡ་ཡིན། ཨ་ནི་ཨོ་ཌར་ཁ་ལོ་པར་སེལ་ང་ཚོ་ག་འདྲ་བཟོ་གི་འདུག་ཨ་ནི་བཏང་སྟངས་འདི་ཚོ་ག་འདྲ་འདུག་ཁྱོད་ཚོར་སྟོན་དགོས་ར། ཨ་ནི་ཁྱོད་རང་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཕྱི་རྒྱལ་འགྲོ་ཡིན་ན་ང་རང་ད་ཐེངས་མ་དང་པོ་འགྲོ་ཡིན་རོ་ཉམས་མྱོང་། ཨ་ནི་ཁྱོད་རང་ཚོ་ག་འདྲ་ཚོར་གི་འདུག་དེ་ཚོ་གཟིགས་དང་རོ། ཨ་ནི་ཕྱི་རྒྱལ་ང་ཅིག་བཏང་མྱོང་མེད་དེ་ཅ་ལག་ཅིག་བཏང་མྱོང་མེད་རེད། ད་ད་རེས་ཐེངས་མ་དང་པོ་ཡིན་རོ། ཧྥ་རན་སི་རེད། ཨ་ནི་ཡ་ཨ་ནི་ངས་ཅིག་ཇར་ནི་འདི་ཚང་མ་མཉམ་དུ་ཇོིན་བྱེད་རོགས་བྱེད། ཨ་ནི་ཚང་མ་ལྟ་ཡི་དེ་བྱེད་རོགས། ཨ་ནི་ཁྱོད་རང་ཚོ་ཤེས་ཡོན་མང་པོ་ཡོད་ཀྱི་རེད་ཡ། ཨ་ནི་འདི་ནས་སྦྱང་རོགས། ཨ་ནི་ཁྱོད་རང་ཚོ་བྱེད་ཐུབ་ཀྱི་རེད། ད་ང་རང་ཐེངས་མ་དང་པོ་ཡིན་ལབ་དུས། ངེད་ཀྱི་བྱེད་ཀ་འགྲོ་གི་རོ། གཅིག་པུ་གཅིག་གིས་ཁྱོད་ཚོས་བྱེད་ཐུབ་ཀྱི་རེད་འོ་འདི་ལ་ཡིན། བེག་གཉིས་ཨོ་ཌར་སླེབས་སོང་ཨ་ཅག་གིས། ཨ་ནི་ཨ་ཅག་མོ་རང་གིས་ད་ལྟ་ཝེ་སི་ཊརན་ཡུ་ནི་ཡན་ནང་པེ་ཤ་བཏང་སོང་། དང་པོ་པེ་ཤ་དེ་བཏོན། ཨ་ནི་འདི་ནས་ཚང་མ་བྱས་ཡིན་པ། ཨ་ཅག་གིས་དེ་མཉམ་དུ་ཡང་ཅ་ལག་མང་པོ་ཨེམ་ཊི་ནས་ཅ་ལག་ཅིག་ཉོ་ཡ་དེ་འདྲ་འདུག་སྤྲད་སོང་། འོ་འདི་ག་ཨ་ནི་ཆ་ཚང་ངེད་ཀྱིས་འདུག་པར་སེལ་བྱས་ས་ནས་ཨ་ནི་བཏང་ཡ་ཟེར་བ། ཨ་ཅག་གིས་ཅིང་གམ་བཏང་རོགས་བྱེད་ཨ་ལ། ད་འདི་ནས་ཡ་ཨེམ་ཊི་ནས་ཅིང་གམ་དང་མིག་ཀོ་ལས་ཡོད། འོ་འདི་ཨ་ནི་ཁྱོད་ཚོ་སིག་སི་བྱེད་ཡ་ངས་སྟོན་འོ་ར། འདི་ཟམ་པ་འགྲམ་ཁྱོད་ཚོ་འདི་མཐོང་ཡོད་ཀྱི་རེད་ཡ། མི་སློང་སློང་རྒྱག་བསྡད་ཀྱི་ཡོད་ཡ། ཨ་ནི་ད་ག་འདྲ་ཞིག་སྤུ་གུ་ཞིག་ཚོ་དེང་སང་དཔེ་སྡུག་ཅག་འདུག་ཡ། གོས་ཐུང་ཚ་ཐེངས་འགའ་ལས་འདྲ་བྱེད་ཀྱི་འདུག་འུ་ཚོ་གན། འདི་ཅོ་ཅོ་ཉིན་ཅོ། ཚང་མ་ཨ་མ་དེ་ལ་དེ་ཅོ་ཅོ་གི་དེ་བསླབ་བྱ་རུ་རྒྱག་སོང་ད། ད་ནི་ཚོ་འདི་བྱེད་ན། ཅ་ལག་མང་པོ་ལ་ཡོད་ཚོ་ཨེམ་ཊི་ནང་ལོགས་ལ་ཡ། ཁོང་ཚོས་བྱེད་བྱེད་མི་འདོད། འོ་དེ་ཨ་ནི་ཅོ་ཅོ་དེ་ཉེས་བརྡ་སྤྲད་དེ་ཤག་ཨ་མ་དེ་ལ་ཡ། ཕོན་རྫིག་པོ་རྫིག་པོ་ཉར། འོ་དེ་སློང་རྒྱབ་དེ་སྤུ་མ་བཏང་བྱོས་ཡ། འོ་འདི། ཅོ་ཅོ་ཁོ་རང་ཉིན་བྱེད་དཀའ་ལས་བརྒྱབ་སྟེ་ས་དེ་ག་ལས་ཡོད། ཨེམ་ཊི་ཟམ་པ་བར་དུ་སླེབས་འདུག་ད། ཁོ་རང་ལས་ཀ་ཚང་མ་བཞག་ཅིག་ཝེ་སི་ཊརན་ཡུ་ནི་ཡན་ལས་ལོག་རང་མི་འདུག་དེ་ལ་ཡོད། ཨེམ་ཊི་ལ། གཉིས་འགྲོས་རང་ཉིད་ལས་ལོག་རང་མི་འདུག་ཨ་ནི་དེ་ཅོ་ཅོ་ཁོ་རང་ཐུག་ས་ཉིན་བྱེད་འདི་ཟམ་པ་ལ་འདི་ཁར་ས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ཨེམ་ཊི་ནང་ལ་ལོང་གི་ཡོད་ཨ། སྤུ་གུ་ཁྱི་ཉུང་ངུ་དང་། ཁོང་ཚོ་ལ་པེ་ཤ་མ་སྤྲད་མ་བྱེད་གོ་ཅི་གོ་ཅི་ཁོ་ན་རེད། ཁོང་ཚོ་རྐུ་མ་རེད། ཁོང་ཚོ་རྐང་པ་ཟིན་གྱི་འདུག་དུག་ལོག་དེ་ཟིན་གྱི་འདུག་ལག་པ་ལ་ག་རེ་ཅ་ལག་ཡོད་ན་ཚང་མ་འཐེན་གྱི་འདུག་འོ་དེ་མ་སྤྲད་རོགས་བྱེད་ལབ་ནས་གོ་ཅི་གོ་ཅི་ལབ་ཡིན། མ་གཞི་ཁོང་ཚོ་རྒས་གོ་ཞིག་མ་སྤྲད་མ་བྱེད། རེད། ཁོ་ཚོ་ག་ཚོད་ད་ལྟ་ཅོ་ཅོ་ཨེ་འདྲ་བྱེད་ནི་མི་འདུག་ཅོ་ཅོ་ད་ལྟ་ཟམ་པ་ལ་ཐུག་སོང་། ང་ཅོ་ཅོ་ངོ་ཤེས་པ་ཡིན་རོ། ཅོ་ཅོ་འཆམ་པོ་ཡོད། ཅོ་ཅོ་གིས་དེ་སྐྱེ་དམན་དེ་ལ་ལབ་བསྡད་ཤེས་མི་འདུག་ད་ཁྱོད་རང་ཚོ་ཨེ་འདྲ་བྱེད་ན་སྤུ་གུ་ལ་ཨེ་འདྲ་བྱེད་ན་པུ་ལིས་སྐད་བཏང་གི་ད་ལབ་བྱེད་མི་འདུག་སྐྱེ་དམན་དེ་ཕོན་ག་རེ་རྫིག་པོ་རྒྱག་ཡོད་རོ། ཕོན་རྫིག་པོ་ཞིག་སྐྱེ་བོ་ཞིག་འདོད་དེ་ཤོག་སྤུ་གུ་སློབ་གྲྭ་ལ་བཏང་གོ་མ་རེད་ཟེར་རོ། ཅོ་ཅོ་ཁོ་རང་ཧ་གོ་ར་ཨེམ་ཊི་བསྡད་བསྡད་ངེས་ལ། ཨ་ནི་པོ་ལིས་ཝ་ལ་ཡིན་ཡོད་ད། པོ་ལིས་ཝ་ལ་པོ་ལིས་མ་ཤེས་མ་ཤེས། ཁོ་ཚོ་པེ་ཤ་མང་པོ་ལེན་གི་རེད་ད། སྒོར་མོ་700་800་900་འདི་ལེན་གི་རེད་ད། པོ་ལིས་གཅིག་པུ་ལ། ཡིན་ད་ཡིན་ཨེམ་ཊི་ནང་ལ་ཨོལ་ཨིན་ཌི་ཡ་ཝ་ལ་ཡོད་མ་རེད། རེད་ཨང་། ཨེམ་ཊི་ནང་ལ་ཡོད་རེད། ཨོལ་ཨོ་ཝར་ཨིན་ཌི་ཡ་ལ་ཡོད་མ་རེད། རེད། སྒོར་མོ་40་50་མང་ཤོས་100་ཡིན་གི་རེད། རེད། འོ་དེ་ལ་ཡོད་མ་རེད། ཁོང་ཚོ་དེ་ཨེམ་ཊི་ནང་ལ་ཁོང་ཚོ་པོ་ལིས་ཝ་ལ་ཡིན་ཡོད་ད། སྒོར་མོ་800་900་1500་འདི་ལེན་གི་འདུག་རེད། འོ་དེ་ད། འོ་དེ་ཀུ་ཅི་ལེན། རེད། ཨེམ་ཊི་ནང་ལེན་ན་ཁོང་ཚོ་པེ་ཤ་མ་སྤྲད་མ་ཤེས། རེད། ཁོང་ཚོ་རྐུ་མ་རེད། ཁྱོད་ལག་པ་ལ་ག་རེ་ཅ་ལག་ཡོད་ན་ཚང་མ་འཐེན་གི་རེད། སྤུ་གུ་ཚང་མ་རྐང་པ་ཟིན། ཨ་ནི་ཨ་མ་ཁོང་ཚོ་ལབ་ཆ་རྒྱག་གི་འདུག་འོ་ནི་པེ་ཤ་ཚང་མ་ཁོང་ཚོ་སྟེང་འོར་ད་ཁོང་ཚོ་ཀུ་ཅི་ལེན་མ་སྤྲད་མ་ཤེས། ཨེམ་ཊི་ནང་ལེན་ན་ལྕགས་པོ་བྱེད་ལེན། འོ་དེ་རེད། ལགས་སེ། ཨ་ནི་འོ་དེ་ད་ཅོ་ཅོ་གཉིས་ཀྱི་ས་དེ་གི་དེ་སྤུ་གུ་ནི་སྤུ་གུ་ཚོ་ཅོ་ཅོ་མཐོང་བ་དེ་བྲོས་འགྲོ་འདུག་བྲོས་འགྲོ་འདུག་ཡ། སྤུ་གུ་ཡ་ཡོད་ཅོག་འདུག་ཁོ་ཚོ་ཧ་གོ་འདུག་མུ་ཆར་སིང་། མུ་ཆར་སིང་། ངའི་མིང་མུ་ཆར་སིང་རེད་ད། ངའི་མིང་བཀྲ་ཤིས་རེད། ང་མོན་རྟོང་ནས་ཡིན། རེད། ཨ་ནི་ང་འདི་ལ་ད་ཚང་མ་སྤྲང་པོ་ཁོང་ཚོ་ཧ་གོ་ད། མུ་ཆར་སིང་ཨ་གི་ལ་ན་ཁོང་ཚོ་འགྲོ་འགྲོ་གོ་ད། རེད། ཨ་ར་རེད། ཨ་ནི་ར་ཅི་ཡོ་ཅིག་ལས་འགྲོ་མེན་ཤེས་པ། ལ་ཡ་ག་རེ་ལབ་ར་ད། ནི་ངའི་ལ་ན་ད་ལྡི་ལི་ལས་ན་ཏེས་ལྕགས་པོ་བྱེད། རེད། ཁོང་ཚོ་ཅ་ལག་ཡོད་སྦ་ཁུག་ཡོད་ན་ཨ་འདི་ཕྲོན་ཊི་སའིཌ་བཞག་རྒྱབ་ལོགས་མ་བཞག་མ་བྱེད། དེ་ལ་སི་ནེ་ཅིང་མང་པོ་ཡོད་རེད། རེད། ལྡི་ལི་ལ་ན་སི་ནེ་ཅིང་མང་པོ་ཡོད་རེད། དགོང་དག་དགོང་དག་ཁོང་ཚོ་ང་ཚོ་བོད་པ་སྐྱེ་དམན་ཁོང་ཚོ་གསེར་དགོང་གི་འདུག་རེད། གདིང་པ་ལ་ཨམ་ཅོག་ལ་ལག་པ་ལ་ད་ན་ཀུ་ཅི་ཨེ་འདི་མ་གོ་མ་ཤེས་བྱས། རེད། དེ་ལ་ད་རྐུ་མ་སི་ནེ་ཅིང་མང་པོ་ཡོད་རེད་ད། རེད། ཁ་སང་ང་ཚོ་མོན་རྟ་དབང་གི་ཨ་མ་ཅིག་ཤི་སར་ད། ཨོ་ཊོ་ནང་ལ་འགྲོ་ད་ཁོ་རང་སི་ནེ་ཅིང་བྱས་ས་སྦག་སྦག་ནང་ལས། ཨ་ལས། ཨ་ནི་སི་ནེ་ཆ་བྱས་ཨ་མ་རི་སར་ཡིན་བྱས་ཨ་མ་ལང་ཀ་ལ་ཤི་སར། ཨོ་ཡ། འོ་དེ་ལས་ལྕགས་པོ་ཅིག་འོར་ད། འོ་དེ་ས་ས་ཕྱི་རོ་ཤེས་ལས་ད་དངོས་གནས་ཅོ་ཅོ་ཁོ་རང་འདི་ཁ་ཡོད་ལག་ཡོད་ད་དེ་ཝེ་སི་ཊརན་ནས་པེ་ཤ་བཏོན་ཡིན་པ། པེ་ཤ་ཐོན་ཚར་སོང་། ཨ་ནི་ད་པེ་ཤ་བཏོན་བྱས་ཨ་ནི་ང་པར་སེལ་ངས་བཏོན་དགོས་ལ་ས་ཁྱེད་ཚོ་ལྟ་གི་རེད་བྱེད་དེ་རོ། मेरा नाम किशोर कुमार है। मैं western money exchange का काम करता हूँ और वीज़ा फ़ोटोज़ वगैरह प्रिंट करता हूँ। जी। और जो भी हो मेरे पास आ सकते हैं। रीजनेबल रेट है मेरा। ये बता, ये लोकेशन बता, चूसी कांडू कॉम्प्लेक्स में शॉप नंबर1 है मेरा। अच्छा। हाउस नंबर39है, भजनू का टीला, न्यू अरुणा नगर, भजनू का टीला है। ཨོ་ཁེ། དེ། ཨ་ནི་བའི་ཁོ་འགྲམ་ལ་དེ་ཡག་པོ་རེད་འདུག་ག་རེ་ཟ། དེ་རེ་ཊི་དཔེ་ཡག་པོ་རེད་འདུག་ར། པེ་ཤ་ཅིག་ཝེ་སི་ཊརན་ཡུ་ནི་ཡན་དེ་ལ་བསྟུན་ཆོག་ཆོག་ཁོ་རང་དཔེ་ཕི་རེན་ལི་ནེ་ཅར་བྱས་དེ། འདི་བྱས་མི་འདུག་རྣམ་འགྱུར་སྡུག་ཅག་སྟོན་འདི་བྱེད་མཁན་ཅིག་མ་རེད་ཤག་ར། ཁོ་རང་དཔེ་ཡག་པོ་ཅོ་ཅོ་ཁོ་རང་ངོ་སྤྲོད་བྱེད་ཀྱི་རེད་ར། ངོ་ཤེས་པ་རེད་ར། ཅོ་ངོ་ཤེས་པ་རེད་ར། འདི་ཁོ་རང་གི་འདི་ག་རེ་ཟ་ཝེ་སི་ཊརན་ཡུ་ནི་ཡན་གྱི་ཨོ་ཕི་སི་འདི་ན་འདུག་ག་རེ་ཟ། ཆུ་བཞི་སྒང་དྲུག་བིལ་ཌིང་། ཆུ་བཞི་སྒང་དྲུག་བིལ་ཌིང་ན་འདུག་ར། ཤོབ་ནམ་བར་1། འཛུལ་བ་དང་ར། ཤོབ་ནམ་བར་1་ནང་རེད་ཤག་ར། ཁྱེད་རང་ཚོ་གལ་སྲིད་ཧ་གོ་མེད་ན་ད་ཧ་གོ་རེད། སྤྱིར་བཏང་དེ་དཔེ་ཝེ་སི་ཊརན་ཡུ་ནི་ཡན་མང་པོ་རེད་ཡ། ནས་ཆུ་དེ་ལ་ཡང་ཁོ་རང་ཡག་པོ་ལས་ཀ་ཡག་པོ་བྱེད་འདུག་ཡ། ང་དེ་དཀའ་ལས་ཆེ་འཕྲད་མ་སོང་། འོན་ཏེ་ཁྱེད་ཚོ་ཤེས་འདོད་བྱུང་སོང་། ད་ག་རང་ཝའིཊ་ཧའུ་སི་དེ་ཕྱོགས་ལ་དེ་ཚོ་ཕྱོགས་ལ་འདི་འདུག་ར། དགོན་པ་ཧེན་ཌི་ཀ་རེཕ་ར། རེད། དགོན་པ་ཧེན་ཌི་ཀ་རེཕ་ནང་ཁྱེད་རང་ཚོ་ཅ་ལག་གཟིགས་འདུག་ར། ནང་གི་ཡ་ཌེ་ཀོ་རེ་ཤན་དང་དེ་གཟིགས་འདུག་ཁྱེད་ཚོ་ར། ཇི་ལྟར། དེ་གཟིགས་སོང་། འདི་དགོན་པ་ཧེན་ཌི་ཀ་རེཕ་ར། ད་ག་ནང་བཞིན་དེ་པར་སལ་དུ་བཏང་གི་འདུག་ར། ཅོ་ཅོ་གི་ར། ཅོ་ཅིག་ལབ་ཡོད། ཚིག་གཅིག་གཉིས། ལ་ད། ལ་ཡ་ག་ལ་ད་ནི། ཡ་ཡ། ཨ་ནི་ཡ་ད་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད་ཡ། ཚང་མ་རེད་དེ་ཕྲེང་བ་དང་ར་ཕྱི་རྒྱལ་ཁག་དེ་ཅ་ལག་བཏང་ཡ་འདྲ་དམིགས་བསལ་གྱི་དེ་པར་སལ་ཅིག་དཔེ་ལས་དུམ་བདེ་བོ་ཞིག་རེད་དེ་ལ། དེ་ནས་ཕྱིན་ན་འདུག་སྲིད་པའི་ཅ་ལག་དང་ཚང་མ་རེད་དེ་ཁྱེད་ཚོ་ཌེ་ཀོ་རེ་ཤན་གྱི་ཅ་ལག་ཡོད། ཨ་ནི་ཁྱེད་རང་ཚོ་ཕེབས་ཤོག་ར། མང་སུ་མང་སུ་ཕེབས་ཤོག་དགོན་པ་ཧེན་ཌི་ཀ་རེཕ་ལ། ཅ་ལག་ཉོ་མང་སུ་ཕེབས་ཤོག་ཝའིཊ་ཧའུ་སི་གི་འཁྲིས་ལ་རང་འདུག་ད་ག་ར་ཝའིཊ་ཧའུ་སི་གཡུག་བྱེད་མི་འདུག་ཇུས་ཚོང་ཁང་ལས་འདི་རྒྱབ་རང་འགྲོ། ད་ག་ར་རེད་ཤག་ཨོའི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ་ལ། དེ་ཨ་ཅག་བཀྲ་ཤིས་བདེ་ལེགས། ད་དུས་དྷ་རམ་ས་ལ་ལ་ཁོ་ར་ནིའུ་སེར་ཀོང་ཧའུ་སི་ལ་འགྲོ། གེ་སི་ཧའུ་སི་ཡག་པོ་ཅིག་ཡོད་ས་ཅུ་ཁྱེད་རང་ཅིག་རེད། བི་ཇི་རུམ་ནང་ལོགས་ད་ཝའོ། སི་ཏུ་རང་ངོ་ནས་འོ་ད་ནང་ལོགས་སྒྲུང་རྩིས་དེ་སྟེང་ཕྱིན་མི་འདི། དྷ་རམ་ས་ལ་ལ་དེ་ནིའུ་སེར་ཀོང་ཧའུ་སི་ག་པར་ཡོད། མེག་ལོ་གྷན་ཇི། མེན་སི་ཀོ་ཝེར། མེན་སི་ཀོ་ཝེར་རང་ཡོད་ཟེར་ར། ཨ་ནི་ཕ་གི་དྷ་རམ་ས་ལ་དེ་ཡོད་ན་མི་འདི་འདི་ལ་བསྡད་ས་ཡག་པོ་འདུག་ལ། ད་ཝེ་སི་ཊརན་ཡུ་ནི་ཡན་སྐད་ཆ་ཚང་མ་ཚར་སོང་། ཨ་ནི་ང་ཚོ་ཅ་ལག་པར་སལ་བཏང་ད་རེད་ཟེར་ད་ངས་ཁྱེད་ཚོ་ལ་ཡོད་ར། དེ་ཅོ་མགོན་པོ་གིས་བཏང་དགོས་རེད་ཟེར་ར། ཨ་ནི་ཅོ་ཁོ་རང་རོགས་པ་བྱེད་དགོས་རེད། ཨ་ནི་ཡ་ད་ང་ཚོ་ཝའིཊ་ཧའུ་སི་དེ་དུས་ར་ཅི་ཡོད། ཤ་ཅེ་དུ་འདེ། ད་དེ་ནས་འགྲོ་གི་རེད། ད་ཡང་ལས་ཀ་རེད། ད་དེ་རིང་ཉི་མ་ཉིན་གང་ལས་ཀ་རེད། ད་ཨེ་ལྟ་གི་རེད་ཤག་ནི། ཨོ་ད་ཅོ་ཅོ་གིས་དེ་དངོས་གནས་སྐད་ཆ་ཡག་པོ་ཞིག་ལབ་སོང་། ག་རེ་ལབ་སོང་ལབ་ན་ད་དངོས་གནས་འོ་ར་ད་རྐང་པ་མེད་རྒྱུ་ད་ང་ཚོ་འདི་ཡོད་ག་ལེ་རེད། དབང་པོ་ཚང་མེད་རྒྱུ་འདྲ་འདི་ཚོ་ལ་ཅིག་ཁ་ལོ་ད་གོ་པེ་ཤ་འགྲོ་དེ་སྤྲད་ན་ད་འགྲིག་གི་ཡོད་ཀྱི་རེད་ཡ། ཡིན་ནའི་ཁོ་ཚོ་ད་ལྟ་ཕྲུ་གུ་ཆུང་ཆུང་མང་པོ་རེད་དེ་ཨེམ་ཊི་ནང་ལོགས་ལ་ཡ། ང་ལ་འདི་ཚར་གསུམ་བྱུང་ཡོད་ཡ། ཁོ་བུ་མོ་ཆུང་ཆུང་ཅིག་དེ་ཟམ་པ་ནས་ཁོ་ར་དེ་གོས་ཐུང་ནས་ལོག་སྦྱར་ར་གློད་མ་གློད་རོགས་མ་བྱས་ནས་ཨ་མ་ལབ་ཀྱི་ཡོད་ས་རེད་ཚང་མ། ཁོ་ཚོ་ཨ་མ་དེ་གི་ཡ། ཨ་ནི་དེ་བ་ལ་ཨེམ་ཊི་དེ་བ་ལ་རྐུ་མ་རྒྱག་གི་འདུག་ཀེ་སི་མང་པོ་འདུག་ཡ། ཨ་ནི་ད་ག་ནང་བཞིན་དེ་ཁོ་ཚོ་ལ་ར་ཤན་བོད་པ་ཁ་ཤས་ཡང་ཤ་ཚ་ལ་དེ་ར་ཤན་འགྲོ་ཉོ་འགྲིག་ཡོད་ཟེར་བ། ཁོ་ཚོ་ར་ཤན་ཉོ་གི་དེ་ཕར་པན་ཇབ་ལ་སྒོར་མོ་4000་ཟེར། ངས་ཁ་སང་ངས་བརྙན་ཐུང་བཟོས་ཚར་ད་ག་རང་ག་ལ་ཡོད། སྒོར་མོ་4000་གི་ཉོ་གི་དེ་ཕར་པན་ཇབ་ཟེར་སྒོར་མོ་3000་ལ་བཙོང་ཟེར་གི་ཡོད། ད་དེ་འདྲ་བྱེད་དེ་ན་ཨ་ནི་ཁོ་ཚོ་ཡར་རྒྱས་འགྲོ་གི་མ་རེད་བ་ཡ། ཨ་ནི་འཕྲོ་བརླག་སུ་བཏང་གི་འདུག་ཨེམ་ཊི་ནང་ཡོད་པའི་ད་མང་ཆེ་ད་བོད་པ་དེ་ཚོ་ཡིན་ས་རེད། ད་ང་ཚོ་སྙིང་རྗེ་ལ་བྱས་འདི་འོ་དེ་གི་བསམ་བློ་བཏང་རོགས་བྱེད་རོགས། འོ་དེ་སྙིང་རྗེ་གོ་ལོག་བྱས་འདུག་ད། སྙིང་རྗེ་གོ་ལོག་དེ་མ་ཆགས་རོགས་བྱེད་རོགས། ཨ་ནི་གཟབ་གཟབ་བྱེད། ཅོ་ཅོ་རོགས་ཡིན་ན་སྙིང་རྗེ་ཕ་ད་ཟམ་པ་འགྲོ་འདི་བྱེད་དུ་བྱ། སྐྱེ་དམན་དེ་ལ་ཨ་མ་དེ་ལ་འདི་བྱེད་དུ། ཨ་མ་དེ་རོགས་པ་ཡག་ཐག་ཆོད་བྱེད་ས་རེད། ཉི་མ་ཡོད་བོད་པ་ཕྲུ་གུ་ཅིག་གི་ལོག་སོང་ཅིག་རོགས་པ་ཡག་པོ་བྱེད་ས་རེད་ཡ། ད་དུང་རང་ཅག་རེད། ཨ་ནི། ཁོ་ཚོ་དེ་ལམ་ཁ་ད་ག་རང་དེ་དཀའ་ལས་རྒྱག་གི་མེད་ལ་འོ་ད་སློང་རྒྱན་གྲངས་དེ་གི་ལ་འོ། ཨ་ནི། སློང་དེ་སུས་དཔང་པོ་རྒྱག་ན་ལེན་པོ་འགྲོ་ཞིག་ཏོ། ཁོ་ཚོ་དེ་དེར་ད་ཧམ་པ་བཤད་ནས། ཕྲུ་གུ་དེ་ཚོ་ལ་ད་སོ་སོ་བྱས་ཡོད་མ་རེད། ཕྲུ་གུ་ལ་བསླབ། ཅ་ལག་འཕྲོག་བཅུག་ཨེ་འདྲ་བྱེད་བྱེད་མི་འདུག་འོན་ཏེ་དཔེ་ཡག་པོ་མི་འདུག་ཨ་ནི་ཅོ་ཅོ་དངོས་གནས་ང་འདི་བྱེད་ཀྱི་རེད་ཡག་པོ་མཐོང་སོང་། པོའིན་ཊི་འདི་ཁྱེར་སླེབས་ཀྱི་འདུག་ཡ། ཟམ་པ་ལ་ང་ཏག་ཏག་ཐུག་ས་ང་འདུག་སེམས་ཅན་སླེབས་འདུག་ཡ། ཨ་ནི་ཨེ་འདྲ་འདུག་རེད་ཡ། ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་བྱེད་རོགས། ནམ་རྒྱུན་ཅེ་ནལ་ནང་འདུག་དཀོན་མཆོག་གསུམ་དེ་ཀ་ལེག་ཤན་ཕུཊ་བོལ་ཇར་སི་དངོས་གནས་ཁོ་ར་ཀོ་ལི་ཊི་ཡག་ཏོག་འདུག་ད། དངོས་གནས། ཨོ་བྷྲ་དར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ལེ་འདི་ཁར་ས་བྷྲོ་འདི་ཁར་ས་ཁྱེད་རང་གི་ཨིན་ཝི་ཊེ་ཤན་ཀར་འདི་ག་པར་བཞག་རེད། ནམ་རྒྱུན་ཅེ་ནལ་གི་འདི་ར། སོང་ཨ་ད་གསང་བ་ཞུ་ཡ་ང་ཚོ་ཊི་བེཊ་པ་ལ་ཛ་ང་ཚོ་གི་བ་དེ་ཨ་རང་རེད། ཨ་ལེ་ཁོང་ཚོ་ཁར་དེ་ལ་སུ་གང་ཅིག་མེད་ས་རེད། ད། ན་སྦྱིན་བདག་ད་མི་འདུག་ལས་ཀ་བྱེད་མཁན་ཡོད་རེད། ལས་ཀ་བྱེད་མཁན་ཡོད་རེད། དེ་སོ་ཡང་ཡང་འཛོམས་ཀར་བ་ཤེས་མེད་ཁྱོད་ཚེ་ཁོ་ཡོད་རེད་གོ། ཨ་ལེ་བ་ཤེས་ལས་ཀ་བྱེད་མཁན་ལ་ད། ཨ་ལེ་ཡ་ཡ། ནམ་ཆུ་ཆེ་ན་ང་ཚོ་ཕ་གིར་ལ་དྭགས་ཡིན་ཅིག་འགྲོ་ལ་ས། ཨ་ལེ་ལེ་ཡ་ཡ། ངེད་ཀྱིས་ཁོང་ཚོ་བ་ཅིག་ནམ་ཆུ་བ་ཅིག་བཀའ་དེ་ཁོང་ཚོ་ལ་བཞག་ཡོད། ཁྱོད་བ་ཅིག་བ་ལ་བཞག་བཞག་ཡོད། ཡ་ཡ་བྷྲ་དར་ལགས་སོ། ཡ་ཁོང་ཚོ་ཀར་ད་ད་ར་ཡང་ཀར་སྒང་ལ་མིང་ཕྲུ་གུ་ར་མིང་བྲིས་ཤོད། ལོ་ལོ་བྷྲ་དར། ཡ་ཡ་ཚེ་རིང་ཡ། ཡ་ཡ་ཡ་ཨོ་ཡ་ཡ་ཨོ་ཡ་ཨོ་ཀེ་སི་ཡུ། ཡ་ད་དེ་ང་དེ་རག་སོང་དེ། For your invitation. That goes so. वो सैलून के ऊपर है क्या? ये बिल्डिंग में है क्या? अच्छा। थर्ड फ्लोर पे। थर्ड फ्लोर पर। Tibet Plaza དེ། དེ་wow. That goes so དེ། You are invited to the grand opening. ऊपर पूछे दीदी को, वो झाड़ू पोछे की लड़की चाहिए, कोई बुरा। ཡ་ད་ང་དེ་པར་སལ་དེ་འགྲོ་དེ་ཡོད་རོ། Yes, parcel དེ་སྟོན་དེ་ཡོད། ལྡི་ལི་ཡུ་ནི་ཝར་སི་ཊི་ཡོད། ལྡི་ལི་ཡུ་ནི་ཝར་སི་ཊི་གི་ནང་ལ་ད་དེ་ཡོད་དེ་སི་ཊེཊ་བེང་དང་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ད་ལྡི་ལི་དེ་ངས་ནི་ཟེར་བ། འདི་ལ་ཨིན་ཌི་ཡན་གི་ཅིག་པོ་སི་ཊི་ཡོད། ཨིན་ཌི་ཡ་པོ་སི་ཊི་ཡོད། དེ་ནས་པོ་སི་ཊི་བཏང་ཡིན་པ། ད་དེ་པར་སལ་བཏང་ཟེར་བ།